རྡོ་རྗེ་གདན་འདི་གནས་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ད་དུས་ཚོད་ཆ་ནས་ད་སང་ཉིན་ཕྱི་ལོ་གསར་པ་འགོ་ཚུགས་ཀྱི་ཡོད་རེད། ད་འདི་ཡིན་དུས་སོ་སོ་དེ་ལ་ཡ་ཆོས་ཞུ་ག་བཅར་བྱས། ཨ་ནི་སོ་སོ་ལ་ཡ་དམིགས་བསལ་ཚོར་སྣང་འདྲ་བོ་ཅིག་ག་རེ་ཡོང་གི། ད་འདི་ལ་ཆོས་ཞུ་ག་ཡོང་ར། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ར་དཔེ་དགའ་པོ་བྱུང་སོང་། དཔེ་དགའ་པོ་བྱུང་སོང་ར། ཨ་ནི་ད་ལོ་གསར་པ་ཤར་དུས་ཙམ་པ་ད་རུང་ཡང་ནས་ཡང་སུ་མཇལ་བའི་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ཁྲི་ཕྲག་དང་ཁྲི་ཕྲག་བར་དུ་སྐུ་ཚེ་བརྟན་པ་ཡོང་བ་ཤོག་དེའི་སྨོན་ལམ་རྒྱག་གི་ཡོད། སྨོན་ལམ་འདི་ཡིན། ཨ་ནི་གནས་འདི་འདྲའི་ལ་གནས་མཇལ། རྒྱལ་བ་རིན་པོ་ཆེ་མཇལ་ར། ཨ་ནི་དཔེ་སྐལ་པ་བཟང་པོ་རེད་ཤག་འདི་སྐད་འདི་འདྲའི་འདྲ་པོ་ཅིག་ག་དུས་ཡིན་ན་རྒྱུན་ཆད་མེད་པ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད། མང་ཚོགས་མི་མང་བོད་མི་ཚང་མ་ར་རུག་རུག་བྱས་ནས་ཅིག་མཐུན་སྒྲིལ་མཐུན་ལམ་དང་དེ་འདྲ་ཡག་པོ་བྱེད་རོགས་གནང་ཟེར་ཞུ་ཡས་ཡིན། རྒྱལ་བ་རིན་པོ་ཆེ་ཡིན་དེ་སྐུ་ལས་མང་པོ་སྐྱོན་དགོས་རེད། འདི་ལ་བསམ་བློ་བཏང་ནས་ད་མི་མང་བོད་མི་འདི་ཚོ་ཚང་མ་ལམ་དེ་ནོར་བ་ལ་མ་འགྲོ་བ་བྱས་ལམ་ཡག་པོ་ལ་ཞུགས་རོགས་གནང་ར། ཨ་ནི་བོད་མི་འདི་ཚོ་གཅིག་རྒྱབ་གཅིག་དེ་གཅིག་གིས་གཅིག་ལ་གཅིག་རྒྱབ་བྱས་ནས་དཔེ་ད་གཅིག་རྡོག་རྡོག་འདྲ་པོ་ཡིན་ན་རྡོག་རྡོག་བཟོས་ནས། ཨ་ནི་འདི་བྱས་ན་ཨ་ནི་རྒྱལ་བ་རིན་པོ་ཆེ་དེ་གཟིགས་ཐུགས་མཉེས་པོ་ཡོང་ས་རེད། ཆོས་གཅིག་པོ་ཞུ་ནི་ཡོང་མ་ར། ད་ག་རེ་ཡིན་ན་རྒྱལ་བ་རིན་པོ་ཆེ་གསུང་སྐྱོར་འདི་ཚོ་ཚང་མ་འདི་ཉམས་ལེན་བྱེད་ན་དཔེ་ཡག་པོ་ཡོད་ར། བོད་མི་ཡིན་པ་ཙམ་གྱིས་ར། དེ་རིང་སྤྱིར་བཏང་ད་ལྟ་ནས་ཡང་སོ་སོ་གསུང་ཆོས་ཡོང་ཡ་གོ་སྐབས་དེ་ཧ་ཅང་གི་སྐལ་བ་བཟང་པོ་ཡིན་བསམ་དྲན་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཅིག་གནས་ཆ་བཞག་པ་ཡིན་ན་སྟོན་པ་མངོན་པར་རྫོགས་པ་སངས་རྒྱས་ཀྱི་གནས་ཁྱད་པར་ཅན། ཨ་ནི་ཆོས་ལ་ཆ་བཞག་པ་ཡིན་ན་ཨ་ནི་ཆོས་ཕུན་སུམ་ཚོགས་པ། ལག་ལེན་སོ་བདུན་མ་དང་ཨ་ནི་འཇམ་དབྱངས་ཆོས་སྐུ་གི་ཨ་ནི་གསུང་ཆོས་གོ་སྐབས་རག་པ་རེད་བ། ཨ་ནི་སྟོན་པ་བཤད་པ་ཡིན་ན་གསུང་མཁན་ཨ་ནི་སྟོན་པ་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ཨ་ནི་སྟོན་པ་བླ་ན་མེད་པ་དང་ད་མཉམ་པ་སྟོབས་ཡོན་ཏན་དེ་འདྲ་ཆགས་བསྡད་ཡོད་དུས་ཙམ་པ་ནི་ཨ་ནི་དེ་རིང་སྐལ་བ་བཟང་པོ་ཞེ་དྲག་བྱུང་བསམ་སོང་། ཁ་སང་ད་གང་ལྟར་གསུང་ཆོས་ཉི་མ་མཐའ་མ་གི་མཇུག་དེ་ལ་ཡང་སྐུ་མདུན་གྱིས་ལོ་རྗེས་མ་ང་ཚོ་འདི་ལ་མཇལ་དགོས་གསུངས་སོང་། དེ་དུས་ཁྱེད་རང་ཚོ་རྟོགས་ཕུལ། ད་སོ་སོའི་གང་རྟོགས་པ་རྙེད་པ་བྱོས་ཡོད་རེད་པ། རྟོགས་ཕུལ་བྱེད་དགོས་ཀྱི་ཡོད་ད། རྟོགས་པ་ཡར་ཕུལ་བ་དེ་བྱེད་དགོས་ཡོད་ད་བཀའ་གནང་དུས་ང་སེམས་ལ་ཚོར་སྣང་དེ་བྱུང་། ཨ་ནི་ད་ཅིག་དཔེར་ན་ང་རང་ཆ་ནས་བཤད་པ་ཡིན་ན་སྐུ་མདུན་གྱིས་ཡང་ཡང་བཀའ་གནང་ཡ་དེ་ལ་ཡང་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་ཟུང་འབྲེལ་བྱས་བྱས་ཉམས་ལེན་བྱེད་དགོས་རེད་བཀའ་གནང་གི་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ཨ་ནི་སོ་སོས་ཀྱིས་གང་ཐུབ་ཅི་ཐུབ་ཀྱིས་མི་ཚེ་འཚོ་བ་སྐྱེལ་སྟངས་ནང་ལ་ཕར་སྦྱར་ནས་འདི་བྱེད་ཀྱི་ཡོད། ཨ་ནི་བྱས་ཙང་གལ་སྲིད་ང་ལ་རྟོགས་ཕུལ་གྱི་གོ་སྐབས་ཅིག་བྱུང་བ་ཡིན་ན་འདི་ཞུ་དགོས་བསམ་དྲན་འདོད་ཡོད། གནས་ཁྱད་པར་ཅན་རེད། ཨ་ནི་གསུང་པ་པོའི་ཁྱད་པར་ཅན་རེད། ཨ་ནི་དུས་ཁྱད་པར་ཅན་དེ་འདྲ་གི་གསུམ་འཛོམས་ཀྱི་ཐོག་ནས་ང་ཚོས་ད་ཅིག་ཁྱད་དུ་འཕགས་པ་རེད་ཅིག་གསུང་གསུང་གི་ཡོད་རེད་དེ། ཡིན་ནའི་ནང་སེམས་དེ་སེམས་ཀྱི་ཡོན་ཏན་དེ་ལས་ལྷག་པ་ད་ཡོད་མ་རེད། གནས་ཁྱད་པར་ཅན་བྱེད་དགོས་ཡ་དེ་བདག་ཅག་སྟོན་པ་རང་གིས་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཉམས་སུ་ལེན་ནས་ཨ་ནི་གནས་ཁྱད་པར་ཅན་ཆགས་དགོས་རེད། གསུང་པ་པོའི་ཁྱད་པར་གྱི་ཡོན་ཏན་དེ་ད་ག་རང་རེད། བྱས་ཙང་ལོ་2019་མི་ཆ་ཚང་གིས་སེམས་པ་བཟང་པོ་བྱས། ཨ་ནི་དངོས་ཡོད་གནས་ཚུལ་ཡང་དག་པའི་ལྟ་བ་ཟེར་ཆོག་རེད་པ། སྟོང་ཉིད་རྟོགས་ཡས་ཀྱི་ཨ་ནི་ཐོག་ལ་ཡང་འབད་བརྩོན་གནང་རོགས་གནང་ཞེས་ད་འདུག་ཞུ་གི་ཡོད། རེ་སྐུལ་ཞུ་གི་ཡོད་ལོ། Wow, I actually have no words for it. I mean, I feel very grateful, very blessed. I feel it's the perfect place to begin a new, you know, any new chapter, new year, and set the foundation for 2019. You know, I'm so happy it's not Goa, you know, but it's just, the energy is just infectious. You see all of these people gathered to, you know, celebrate His Holiness's long and happy life, and it's just wonderful, really, really. Beautiful energy, beautiful people, wonderful teachings. What more could you want? སྤྱིར་བཏང་ད་དེ་སངས་རྒྱས་གནས་བྱས་དང་སངས་རྒྱས་སྟོན་པ་སངས་རྒྱས་ཆོས་གསུང་མཁན་རེད། ཆོས་གསུང་མཁན་དེ་ཚོ་ཚང་མ་དང་པའི་གལ་གནས་འཛོམས་ཁག་པོ་ཞིག་འཛོམས་པ་རེད་པ། ད་འདི་ང་རང་སྐལ་བ་བཟང་པོ་རེད་བསམ་གྱི་འདུག་ཨ་ནི་ད་ད་རེས་གསུང་ཆོས་དེའི་སྐུ་མདུན་ཅིག་བརྟན་བཞུགས་ཕུལ་ཡ་དེ་ཚང་མ་བཀྲ་ཤིས་ཆོས་འཛོམས་བྱུང་བ་དེ་ཞེ་དྲག་ཡག་པོ་བྱུང་བསམ་གྱི་འདུག་ད་ངས་འཚམས་འདྲི་ཞུ་ཡ་དེ་ལ་དགེ་སྐུལ་ཟེར་ནས་འདི་ཞུ་ཡ་དེ་ང་ཚོ་དེ་རྡོ་རྗེ་གདན་ལ་ཡོང་མཁན་ཚང་མ་ལ་རེ་འདུན་ཞུ་ཡ་དེ་ལ། ད་ང་ཚོ་རྡོ་རྗེ་གདན་ལ་སླེབས་པའི་ཉིན་ནས་རྗེས་མ་ནས་ནི་ང་ཚོ་སླེབས་པའི་ཉིན་ནས་མར་མ་འགྲོ་བར་དུ་ང་ཚོ་ཁ་ལག་ཚང་མ་ཞལ་ལག་དེ་དཀར་སྐྱོང་བྱེད་རོགས་གྱིས། གང་ཡིན་ཟེར་ན་དེ་ང་ཚོ་ཤ་ཟ་ཡ་དེ་གི་ད་ཟ་ཁང་ནང་ལ་རེད། གཙོ་བོ་ཟ་ཡ་དེ་གི་གླང་ཤ་རེད། ལྷག་པར་དུ་ར་ཤ་དེ་ཚོ་བས་ཤ་ཁང་ཐོལ་བ་དེ་རེད། ཁ་ཤས་ང་རང་གཏོང་བ་དེ་མང་པོ་མཐོང་མྱོང་། འདི་འདྲའི་གི་ད་རེ་འདུན་འདྲ་པོ་ཞུ་ཡ་དེ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་ནང་བཞིན་ང་ཚོ་བོད་པ་མང་ས་དེ་ལ་ཡ་དཀར་སྐྱོང་དེ་ཏིག་ཤུགས་ཆེ་བཏང་ཐུབ་ན། ང་ཚོ་དངོས་གནས་ད་ནང་པ་འཛོམས་ས་ཆེ་གཙོ་བོ་དེ་ཡིན་དུས་འདི་ལ་དཀར་རྫས་ཡག་པོ་ཡག་བཏོན་པའི་དཀར་སྐྱོང་བྱེད་ཐུབ་ན། ཨ་ནི་སྐུ་མདུན་ལ་ཅིག་ཐུགས་དགྱེས་པའི་མཆོད་པ་ཅིག་དང་། ང་ཚོ་ནང་པའི་གི་ཅིག་དངོས་གནས་སྙིང་རྗེ་བསམ་པ་ཅིག་ཞི་བའི་བསླབ་བྱ་གསུངས་བསྡད་དེ་གི་ཅིག་རེ་བ་འདྲ་བོ་ཅིག་གྲུབ་འབྲས་འདྲ་བོ་དེ་ཐོན་ཐུབ་པ་བྱུང་ས་རེད། དེ་མེད་ན་ང་ཚོ་ཕྱག་འཚལ་ག་རེ་བྱས་པ་ཡིན་ན་ངེད་ཀྱི་ཤ་ཟ་ཡ་དེ་མ་དགོས་ན་ང་ཚོའི་དགེ་རྩ་ཅིག་སྤུས་དག་པོ་ཡོང་ཡས་དང་མི་ལ་མངོན་གསལ་དོད་པོ་ཡོང་ཡས་དེ་དཔེ་ཁག་པོ་ཅིག་འདུག་བསམ། ངས་རེ་འདུན་ཞུ་ཡ་དེ་ཡིན། གནས་མཆོག་རྡོ་རྗེ་གདན་ད་ཁྱད་པར་ཅན་གྱི་གནས་ཆགས་བསྡད་ཡོད་རེད། ད་ལན་བོད་མི་སྒྲིག་འཛུགས་ནས་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡ་རག་པ། ཨ་ནི་གསུང་ཆོས་ཐོབ་སོང་། ཧ་ལས་པའི་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ད་ཨ་ནི་སང་ཉིན་ད་ཕྱི་ལོ་གསར་པ་ཟིན་ཡོང་གི་ཡོད་རེད། ཨ་ནི་ཕྱི་ནང་གཉིས་ཀྱི་བོད་མི་ཡོངས་དང་ཨ་ནི་བོད་དོན་ལ་རྒྱབ་སྐྱོར་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞེས་ཞུ་ཡ་ཡིན། ད་ལན་ང་ཚོ་བརྟན་བཞུགས་ལ་ནི་གསོལ་བ་བཏབ་པ་གཞིར་བཟུང་ཚང་མས་ཀྱི་ཨ་ནི་གོང་ས་མཆོག་དགུང་ལོ་113་ལྷག་བཞུགས་དགོས་ཀྱི་འདུག་ཞེས་བྱས་ཚང་མས་ཀྱི་ཐུགས་སྨོན་གནང་རོགས་གནང་། ད་ག་ནང་བཞིན་ང་ཚོའི་སྤྱི་པའི་གི་བསོད་ནམས་བསགས་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། བླ་མ་དང་སློབ་མ་བར་དུ་དམ་ཚིག་གཙང་མ་ཡོང་ཡ་དཔེ་གལ་ཆེན་པོ་ཞེ་དྲག་རེད། མི་མང་བར་དུ་མཐུན་སྒྲིལ་དང་གཅིག་སྒྲིལ་ཡོང་ཡ་དཔེ་གལ་ཆེན་པོ་ཞེ་དྲག་རེད། དེ་གའི་ཚང་མ་བྱུང་བ་ཡིན་པ་ཡིན་ན་ཏན་ཏན་རང་བོད་ནང་བོད་མི་ཚོ་གི་མངོན་འདོད་འགྲུབ་ཐུབ་ཀྱི་རེད་བསམ་གྱི་འདུག་མངོན་འདོད་དེ་ག་རེ་ཟེར་ན་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ། ད་ག་ནང་བཞིན་བོད་མི་ལ་རང་དབང་བསྐྱར་གསོ་བྱེད་ཡ། ད་དེ་འགྲུབ་པ་ཤོག་ཞེས་བྱས་ཨ་ནི་སྨོན་ལམ་དང་སྦྲགས་ཚང་མ་ལ་ཕྱི་ལོ་གསར་པ་འཚམས་འདྲི་ཞུ་ཡ་ཡིན།